འདི་ང་རང་ཚོ་གི་བོད་པའི་ཁྲོམ་ས་རེད་ཤག་བོད་པའི་ཁྲོམ་ས། Tibetan Market། ཤིམ་ལ་གི། ཨ་ཅག་ལ་སེམས་སྡུག་མ་གནང་། ཤིམ་ལ་གི་བོད་པའི་ཁྲོམ་ས་རེད་ཤག་ཨ་ཅག་ལ་རང་སྡུག་མ་མྱོང་། ཁྲོམ་ས་དཔེ་ཡག་པོ་འདུག་དེ་རྣམ་པ་ཚོ་གཟིགས་དང་རོ། ཨ་ནི་རྒྱབ་ལོགས་ནས་དེ་ཁྲོམ་ས་ཡི་རྒྱབ་ལོགས་དེ་པར་དེ་རེད། དེ་ཁྲོམ་ས་ག་འདྲ་ཡག་པོ་འདུག་སྟེ། བོད་པའི་ཁྲོམ་ས་ཡི་ཡག་པོ་དེ། དེ་ཧང་གོ་བཙོང་ས་ལ། དེ་དེ་ནི་མ་པུ་ར་ཀློ་སི་ཡིན་ཤག་དེ་པུ་ར་ཁྲོམ་ས་གསར་པ་དེ་གྱོད་ད་སྔོན་མ་ང་ཚོ་ཁྲོམ་ས་རྙིང་པ་རེད། ད་ལྟ་ཕ་གི་ཤིམ་ལ་གི་ད་ལྟ་དགེ་འདུན་ཁང་ལ་ཡོད་པ་རིཆ་ལ་དང་འདི་ལོ་དེ་ཡོད་རེད། ཕྱིས་སུ་འདི་ཀོམ་པི་ལེག་སི་གསར་པ་བཟོས་ནས་བོད་པའི་ཁྲོམ་ས། དེ་བོད་པའི་ཁྲོམ་ས་དཔེ་ཡག་པོ་འདུག་ནམ་སྟེ། ཏི་སྐོར་ར་རྒྱབ་དང་པོ། ང་ཚོ་བོད་པའི་ཁྲོམ་ས་རེད་ཤག་ཁྲོམ་ས་དེ་དཔེ་ཡག་པོ་འདུག་ཁྲོམ་ས་དཔེ་ཡག་པོ་འདུག་ཡ། དེ་ཚེ་ག་ན་མ་ས། ཨོ་བཀྲ་ཤིས་བདེ་ལེགས་ཨ་ཅག་པད་མ། བོད་པ་ཁྲོམ་ས། ཨོ་ཕུར་པ་མི་ཡེ་དེ་ཡོད་རེད། ཨ་ཁ་མ་སྟེ། ཨ་ལེ། ཁྲོམ་ས་ནི་དཔེ་ཡག་པོ་ད་ལྟ་ཀ་སི་ཊ་མར་མི་འདུག་བ། ཁྲོམ་ས་ནི་དཔེ་ཡག་པོ་སྤྲད་ཤག་ད་ངེད་ཀྱི་ཁྲོམ་ས་དེ་ཐོག་ས་ལྔ་པ་རེད། འདི་པ་བཞི་པ་དེ་ཨ་མ་གི་གྲོགས་མོ། ནམ་མ་སི་ཀར་ཇི། ལགས་སོ། ད་དེ་ཐོག་ས་ལྔ་པ་དེ་ལ་ནི་པཱ་ལགས་ཨ་མ་གི་ཁྲོམ་ས་འདུག་ད་ཡིན་ན་ད་ལྟ་ངའི་པཱ་ལགས་ཨ་མ་ཁྲོམ་སྟོན་གོ་མ་རེད་བ། ད་འདི་བཞིན་ཁྲོམ་ས་ཨ་ད་སྟོང་པ་བཞག་བཞག་ཡོད་རེད། དེ་ལ་རོགས་པ་ཞིག་ཏུ་ཁོང་ཚོ་གི་དེ་སྟོང་པ་བཞག་འདུག་དེ། འདི་རེད་ང་ཚོ་ཁྲོམ་ས་དེ། ད་ཁ་སང་ང་ཚོ་ལོ་གཅིག་ནས་སྟོང་པ་བཞག་བཞག་ཡོད་རེད། ག་ཅི་ནས་པཱ་ལགས་ཨ་མ་ཡར་གནས་སྐོར་འགྲོ་བ་དང་ཡིན་དེ་འགྲོ་དེ་རེད་བ། འོང་དེ་གའི་དུས་ཚོད་རག་ཡོད་མ་རེད། ཅ་ལག་སྟོན་ཡོད་འདྲ་བོ་ད་ཡིན། ད་ད་རིང་ང་ཚོ་ད་ག་ས་ལྟ་ག་ལེ་ཡིན་པ། ཚང་མ་ང་ཚོ་ཏིས་ནས་ལྟ་ག་ལེ་ཡིན། དེ་སུའི་ཁྲོམ་ས་རེད། སེ་འབྲས་ཀྱི་ཁྲོམ་ས་རེད་ད། དེ་ནས་ཡར་སླེབས་ན་ཁ་ཐུག་ངེད་ཀྱི་ཁྲོམ་ས་རེད། དེ་རྣམ་པ་ཚོ་དེ་སྲིད་རེད། དེ་གཙང་ཐིང་ངེ་རེད་ཤག་མ་ཁྲོམ་ས། क्या एक ही शॉट दे रहा है? हैं? ले ले। बच के जी, बच के, बच के। ཞལ་ལག་མཉེས་པོ་གནང་ངོ་། ད་ལྟ་ཞལ་ལག་ཁོ་རང་སླེབས་མ་སོང་། Okay, this for you. Thank you. Very sweet. Oh my God, very sweet. Okay, one time. Okay, hi. Your good name? མིང་ག་རེ་རེད་ཟེར། Sorry? ཏེ་ཆེས་ལབ། Belgium. Canada. One more. Okay. Your ice cream. Thank you. Take it. Take it. It's yours. Yeah. Oh. This is yours, right? Okay, very good. Thank you. You want sauce? སོ་སི་དགོས་པས། No, no, no. No? Plain. You want plain? Plain, plain. ये बाहर से आया ना, इसको हिंदी नहीं आते। ལགས་སོ། ད་ཚེ་རིང་ང་ཚོ་ད་ལྟ་ལིཕ་ནས་མར་ལོག་འགྲོ་གི་ཡོད། ད་ད་རིང་ང་ཚོ་དམིགས་བསལ་ག་རེ་ལས་ཀ་ཕྱིན་ཡིན་ལབ་ན་ང་རང་ཚོ་བོད་པའི་ཁྲོམ་ས་ལྟ་ག་འགྲོ་ཡིན་པ། ལགས་སོ། ད་ང་ཚོ་ད་ལྟ་ལིཕ་ནས་མར་སླེབས་ཚར་ཡིན། ད་འདི་ག་ཚ་བ་སྡུག་ཅག་དཔེ་རྒྱག་ས། ད་ང་ཚོ་ཤར་རྒྱག་ནང་ལོག་འགྲོ་ཡིན། Next morning. ལགས་སོ། དེ་ད་སྙིང་རྗེ། ཨ་ཅག་རྡོ་རྗེ་དང་ཚང་མ་ཨ་ཅག་སྒྲོལ་མ་སི་ཨོཕ་བྱེད་ག་སླེབས་སོང་། ཚང་མ་སྙིང་རྗེ། གསལ་སྒྲོན་ལ་སི་ཨོཕ་བྱེད་ག་སླེབས་སོང་། ཚང་མ་སྙིང་རྗེ་རེད། ནང་ཆ་སྒོ་ནས་ཨ་མ་གི་གྲོགས་མོ་ཚང་མ་དེ་སི་ཨོཕ་བྱེད་ག་སླེབས་སོང་། ད་ང་ཚོ་ལ་པིང་ཀུ་བྷ་ཡི་སླེབས་ཚར་སོང་། ད་ང་ཚོ་ཐོན་འགྲོ་ཡ་ཡིན། གསལ་སྒྲོན་ ready? Good. སོ། རྣམ་པ་ཚང་མ་ལ་ཡང་བསྐྱར་མཇལ་བར་བཀྲ་ཤིས་བདེ་ལེགས། ད་ལྟ་ང་ཚོ་གུང་སེང་ཚར་ཅིང་ད་ལྟ་ང་ཚོ་མར་ད་རིང་ཐོན་འགྲོ་གི་ཡོད། ཨིན་ད་ལྟ་དེ་ཨ་མ་གིས་ད་ལྟ་ངོ་ཤེས་པ་ང་རང་ཚོ་གི་ནི་ཨ་ཅག་སྒྲོལ་མ་དང་ཁོང་ཚོ་ཚང་མ་ད་ལྟ་ང་ཚོ་ཅ་ལག་དབོར་གི་རོགས་པ་བྱེད་ག་སླེབས་སོང་། འོང་འདི་བྱས། ཨིན་ད་ལྟ་པིང་ཀུ་བྷ་ཡི་མ་གི་བར་སླེབས་ཚར་ཡིན། ད་ང་ཚོ་དེ་ག་ལེ་ག་ཐོན་འགྲོ་གི་ཡོད། ལགས་སོ། ཨ་ནི་རྣམ་པ་ཚོ་གཟིགས་ཀྱི་གཟིགས་ཀྱི་གནང་རོགས་གནང་། ད་ང་ཚོ་ད་རེས་མར་ལྡི་ལིར་ཐོན་འགྲོ་གི་ཡོད། ཨ་ནི་ད་ལྟ་དེ་ང་ཚོ་པིང་ཀུ་བྷ་ཡི་གི་དེ་མོ་ཊ་ནང་ལོགས་ལ་དེ་ཅ་ལག་དེ་ཚོ་ཡར་མར་སྒྲིག་བྱེད་ཀྱི་འདུག་ཨ་ནི་རྣམ་པ་ཚོ་ང་ཚོ་སང་ཉིན་ལྡི་ལི་ལ་མཇལ་ཡོང་། ད་སྐལ་བཟང་། སྐལ་བཟང་ལགས། ང་ལ་ཡོད་མ་རེད། ང་ལ་ཡོད་མ་རེད། གསལ་སྒྲོན་ལ་བརྙན་པར་དེ། སྤྲད་པས། ཨ་ལ་ང་ལྕགས་པོ་ཅིག་ ཡ་ཡ། གསལ་སྒྲོན། ཨ་ནི་བའི་བའི་ཤིམ་ལ་ལ། ཡང་ནས་པེ་རེན་ལ་ཡང་ནས་ནི་ཤོག་ལོ་དེ་ལ། ལོ་ལོ་ལོ་མོ། ཤོག་ཨ་མོ་ལོ། དུ་མོ་ཤོག་ཨ། དུང་གེ། ཨ་མོ། མ་མི་དང་མཉམ་དུ་ཡོང་གི་པས། ཡང་ཡང་ནས་བྱེད་ཀྱི་ཡོད་པ་ཤོག་ལོ་མོ། ཨ་མ་ལགས། ལགས་སོ། ཨ་ཅག་བའི། ལགས་སོ། ད་ཚང་མ་ལོ་ང་ཚོ་དེ། ཁ་བཏགས་ཚང་མ་གཡོག་ཚང་མ་བྱས་ཚར་སོང་། ད་ང་ཚོ་ཐོན་དེ་ཡོད། པིང་ཀུ་བྷ་ཡི་ང་ཚོ་དེ། སྟབས་ལེགས་པ་ཅིག་ལ་ད་ད་རིང་གནམ་གཤིས་ཧང་སང་ཡག་པོ་བསྟན་སོང་དེ། གནམ་གཤིས་དཔེ་ཡག་པོ་བསྟན་སོང་། ད་ཐོན་འགྲོ་གི་ཡོད། ཡང་ང་རང་ཚོ་ཕ་ཡུལ་ལ། སིད་ལ་ཐོན་འགྲོ་གི་ཡོད་དོ། ད་ང་ཚོ་དེ་མོ་ཊ་ཆུ་ཚོད་1་ལྷག་ཙམ་འགྲོ་ཡིན་པ། ད་ལྟ་ཡང་དེ་ཇ་འཐུང་ས་ལ་བཀག་ཡིན། དེ་བུ་མོ་ཉལ་དེ་ཞིག་བྱས། ཨ་མ་ཐེང་ཀིའུ་བའི། ས་ཆ་དཔེ་སྐྱིད་པོ་འདུག་དེ་ལ་བཀག་ཡིན་པ། རན་ཇི་ཌ་བ་ཛར། पिंकू भाई, लंच कहाँ करेंगे? हाँ, मन्नत में करेंगे। मन्नत में है ना? चलो। ད་པིང་ཀུ་བྷའི་གིས་ང་ཚོ་ད་ལྟ་མ་ནད་ལ་རེ་སི་ཊོ་རན་དཔེ་ཡག་པོ་ཡོད་ལབ་སོང་། འོ་དེ་ལ་བྱེད་ཡིན། ལགས་སོ། ཨ་ནི་རྣམ་པ་ཚོ་མུ་མཐུད་ནས་གཟིགས་ཀྱི་གནང་རོགས་གནང་། ད་རིང་གནམ་གཤིས་དེ་ང་ཚོ་ལ་རྒྱབ་སྐྱོར་དཔེ་ཡག་པོ་འདུག་གནམ་གཤིས་དཔེ་ཡག་པོ་བསྟན་སོང་། ཞོགས་ཀས་དེ་ཆར་པ་རོ་རྒྱག་སོང་ཨ། ད་ལྟ་དཔེ་ཡག་པོ་འདུག་མ་ནད་ལས་མ་ནད། ཉིན་ཁ་ལག་ང་ཚོ་དེ་ཟ་ཡ་ཡིན། མ་ནད་ལ་པིང་ཀུ་བྷའི་གིས་དེ་ཡག་པོ་རེད་ལབ་སོང་ཟ་ཁང་། དེ་ཕྱིན་ང་ཚོ་དེ་མ་ནད་ལ་སླེབས་ཡིན། ལགས་སོ། ད་ང་ཚོ་དེ་ན་ཉིན་གུང་ཁ་ལག་ཟ་ཡ་ལ་དེ་ཏེ་སེང་ག་ཀ་ཡིན་པ། སེ་རེ་ལངས་ཡིན་པས་པ་ལ། གུཌ། ཨ་མ་རྨོ་མོ་ཙམ་ཐོན་ལོ་ཕ་ཆོ་ས་ཡིན། ཨ་མ་ཚ་བ་ཡོད་ཅིས། ང་འདི་དང་པོ་ར་ནས་གོས་ཐུང་གོན་མེད་བ་ཡ། ཧ་པན་འདྲ་བོ་གོན་ལེ་ཡིན་པ་ནང་ཁོ་ར་ནས། ཁ་ཅིག་ནི་ངས་བསམ་ལྡི་ལི་ལ་ཡང་ཚ་བ་ཚ་བོ་ཡོད་བསམ་སོང་། ལགས་སོ། ཨ་ནི་ད་ང་ཚོ་ཁ་ལག་ཟ་ག་འགྲོ་ཡ་ཡིན། ཉིན་ཁ་ལག་ཟ་ག་ཡིན། རྣམ་པ་གཟིགས་གཟིགས་གནང་རོགས་གནང་། ལགས་སོ། ད་ང་ཚོ་ཉིན་གུང་ཁ་ལག་ཅིག་ཟ་ཡ་ཡིན། ཨ་ནི་ཟ་ཁང་གི་མ་ནད་ག་འདྲ་ཡིན་པ་ཆགས་སོང་། སྟོན་དང་པ་ལ་ལ་ག་རེ་ཤ་འདི། ཨའིས་ཀྲིམ། ཨོ་ཁེ། ཨ་མ་འདི་ཡ་རག་གི་འདུག་ར་དེ་ལ། སེ་རུན་འདི་དགའ་བོ་ར། ནུ་ཊེ་ལ་ལ་ཡི། སྟོན་དང་པ་ཡི་དགའ་བོ་ར། ཨོ་རི་ཡོ་རེད། དེ་བ་ལ་ཤོབ་དང་ཚོང་ཁང་འདི་ཚོ་ཡི་དཔེ་ཡག་པོ་འདུག་ད། གིཕ་ཤོབ་འདི་ཡོད། དེ་དེ་སེ་རུན་དེ་དེ་གི་ལ། སེ་རུན་གི་ཕེ་ཝ་རིཊ་དེ་ས། ལགས་སོ། ནམ་སྐར་ཇི། ད་ང་ཚོ་ཚང་མ་ད་ལྟ་གྲོད་ཁོག་རྒྱགས་དེ་ག་ཅི་ང་ཚོ་བྷི་རེག་ཕ་སི་ཕྱི་པོ་ཟ་ཡིན་པ། པ་ལགས་ང་ཚོ་གི་ཧ་ལམ་ཆུ་ཚོད་10་པ་དེ་བ་ཟ་ཡིན་རོ། བྷི་རེག་ཕ་སི་ཨ་མ་ང་ཚོ་གི་རོ། ཨོ་ད་ད་རེས་ང་ཚོ་ཉིན་གུང་ཁ་ལག་ལའིཊ་ཅིག་ཟ་ཡིན། ལའིཊ་དེ་ང་ཚོ་ག་རེ་མངགས་ཡིན་ལབ་ན་སོ་མོ་ས་ཝིཐ་ཆོ་ལེ་པ་ལ་སི་ཆའི། འོ་འདི་མངགས་ཡིན། ད་འོ་འདི་ག་འདྲས་འདུག་ཊེ་སི་ཊི་ལྟ་ཡ་ཡིན་ཡང་ད། ཨོ་ཁེ། འདི་ལས་སོ། སོ་མོ་ས་དང་ཆོ་ལེ་མངགས་ཡིན་པ། ག་ཚོད་པ་ལགས་དང་ཚང་མ་གྲོད་ཁོག་རྒྱགས་དེ་ཞིག་ལབ་སོ་དེ། ཞིམ་པོ་དེ་ཨ་མ།